ལས་བྱེད་རེ་ཟུང་ཅིག་གི་ཐོག་ནས་དཀའ་ངལ་སྤྲད་བསྡད་ཡ་དང་། ང་ཚོའི་བརྒྱུད་ལམ་འདི། བཞུགས་ས་དེ་ཚོ་ཡག་པོ་ཡོད་པ། ཊི་ཝི་ཡོད་པ་དེ་འདྲ་མང་པོ་བཟོས་སོང་། ཡང་དེའི་ནང་ལ་ཡང་། ཨ་ནི་ལན་རྒྱབ་དུས་ཙམ་པ་ལ་ལག་པ་ཕྱི་ས་འདྲ་བོ་གཅིག་པུ་ཅིག་མ་ཡིན་པ་ཅིག་བརྒྱུད་ལམ་བྱེད་ས་དང་འབྲེལ་བ་གཏུག་ས་དེ་ག་འདྲས་ཅིག་ཆགས་ཀྱི་འདུག་མི་འདུག་2025-26ལོའི་བོད་མིའི་སྒྲིག་འཛུགས་རྒྱུན་གྲོན་སྔོན་རྩིས་བལ་ཡུལ་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་དེ་སྙན་སྒྲོན་གནང་རོགས་གནང་། བལ་ཡུལ་སྣེ་ལེན་རྒྱུན་གྲོན་བཀའ་འཁྲོལ་ཁྱོན་བསྡོམས་ས་ཡ་1,608,957། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད་ཞུ་ཡིན། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། ད་སྔོན་མ་འདྲ་ཅིག་ཡིན་ན་ད་ང་ཚོ་བོད་ནས་གསར་དུ་འབྱོར་མཁན་མང་པོ་ཅིག་བལ་ཡུལ་དེ་མར་སླེབས་པའི་སྐབས་ལ་ས་མཚམས་ནས་ཕར་སྣེ་ལེན་ཁང་ལ་འགྲོ་ཡ་ཡོད་རེད་ལབ་ནས་ཁོ་རང་ཚོ་ཡིན་ན་ཅིག་ནང་ཡོད་བསམ་བསམ་བྱས་ནས་ཡོང་ཡ་གི་དེ་འདྲའི་ཅིག་སོ་སོ་གི་འཚོ་བ་ཅིག་ཡོད་རེད། ད་ད་ལྟའི་དུས་ཚོད་ལ་བོད་ནས་ཕེབས་མཁན་མེད་པ་ཡིན་ན་ཁང་པ་སྟོང་པ་བཞག་ནས་ཨ་ནི་ཞེ་དྲག་གོ་ཆོད་ཀྱི་མི་འདུག་ར། ད་ལྟ་སྣེ་ལེན་ཁང་ལ་རོགས་སྐྱོར་ཡོང་བསྡད་རྒྱུ་དེ་སྤྱི་ཡོངས་འདི་ད་ལྟ་USAID ཁོངས་ནས་ཞེ་དྲག་ཡོད་མ་རེད། མང་ང་དེ་PRM རང་ཡིན་ད་ལ་འདི་གི་ང་ཚོ་ལ་ད་ལྟ་ཐད་ཀར་དོ་ཕོག་བྱུང་བ་གི་ཨ་ནི་སྤྱི་ཡོངས་འཛིན་སྐྱོང་ཐོག་ལ་བྱུང་མ་སོང་། ད་ལྟའི་ཆར་ལ་འདི་སྙན་སེང་ཞུ་ཡ་གཅིག་ཡིན། ད་ལྟ་ཡོད་བཞག་པ་གི་སྣེ་ལེན་ཁང་གི་ཨ་ནི་གནས་སྟངས་འདི་ག་འདྲ་རེད་ཞུས་པ་ཡིན་ན། དེའི་གོང་ནས་བཀའ་ཤག་གི་སྲིད་བྱུས་རེད། ཕྱག་ལས་གནང་ཕྱོགས་དང་ད་ལྟའི་བཀའ་ཤག་གི་ཐོག་ནས་ཕྱག་ལས་གནང་ཕྱོགས་སྣེ་ལེན་ཁང་དང་འབྲེལ་བའི་ཐོག་ནས་འགྱུར་བ་གང་ཕྱིན་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། གཅིག་དེ་ག་རེ་རེད་ལབ་ན། སྣེ་ལེན་ཁང་འདི་སྣེ་ལེན་ཁང་རང་གི་ངོ་བོར་གནས་བསྡད་ཡོད། སྣེ་ལེན་ཁང་གི་ལས་འགན་གཙོ་བོ་དེ་ཨ་ནི་བོད་ནས་ཕེབས་མཁན་ཚོ་ལ་སྣེ་ལེན་ཞུ་ཡ་དང་མཐུན་འགྱུར་ཞུ་ཡ་དང་དེ་ངོ་བོ་ལ་འགྱུར་བ་རྩ་བ་ནས་ཕྱིན་མེད། དེ་ནང་བཞིན་གྱི་ས་ཆ་བེད་སྤྱོད་བཏང་ཕྱོགས་སྐོར་འདྲ་བོ་ཞིག་ཡིན་པ་ཡིན་ན། བཀའ་ཤག་སྐབས་15ནས་བྱས་བྱས་ནས་ཨ་ནི་ད་ལྟ་རྡ་ས་དབུས་སྣེ་ལེན་ཁང་གི་ས་ཆ་ཡག་པོ་ཡོད་རེད། དེ་ཡིན་ཙང་ཨ་ནི་སྦྱོང་བརྡར་ཁང་གི་ངོ་བོ་ཅིག་ལ་ཕར་བསྒྱུར་བྱས་ནས། ཨ་ནི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྦྱོང་བརྡར་ཟབ་སྦྱོང་རིགས་དེ་གའི་དེ་གང་མང་མང་གང་ཐུབ་ཐུབ་ཅིག་ཨ་ནི་ཕ་གའི་ང་རང་ཚོ་སྣེ་ལེན་ཁང་སྦྱོང་བརྡར་ཁང་ནང་ལ་རང་ཚོགས་བྱས་ནས་ཨ་ནི་ང་རང་ཚོ་དངུལ་ཡོད་རྒྱུ་དེ་ང་རང་ཚོ་རང་ནང་ལ་བབས་ཐུབ་ཡག་གི་སྲིད་བྱུས་ཅིག་གི་བར་ལ་གནས་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་བཀའ་ཤག་སྐབས་16ཐོག་ལ་ཡིན་པ་ཡིན་ནའི་བཀའ་མོལ་ལྷུག་པོ་བྱས་ཞིབ་ཚགས་པོ་གནང་བྱས་ནས་ཨ་ནི་དཔལ་ལྡན་བཀའ་ཤག་གི་ཐོག་ནས་ཀྱི་ང་རང་ཚོ་ལྷན་ཁང་གི་ཟབ་སྦྱོང་རིགས་ཨ་ནི་ཡོངས་རྫོགས་ཨ་ནི་སྣེ་ལེན་ཁང་གི་མ་གིའི་ད་ལྟ་ས་ཆ་ཡོད་ས་ནང་ལ་རང་ཟབ་ཁྲིད་གནང་དགོས་ཀྱི་འདུག་ཨ་ནི་གལ་ཏེ་ཨ་ནི་ཡང་ཟབ་སྦྱོང་གི་ངོ་བོ་དང་གནས་སྟངས་ཀྱི་ཐོག་ནས་ཨ་ནི་མ་གིའི་ཚོད་བབ་བྱུང་དང་མ་བྱུང་བྱས་པ་ཡིན་ན་ལྷན་ཁང་སུ་གི་ཡོད་མེད་ནས་བཀའ་ཤག་རང་ནས་བཀའ་འཁྲོལ་དང་སྙན་སེང་ཞུ་དགོས་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་གྱི་གལ་ཏེ་ཡང་ལྷན་ཁང་ཟབ་སྦྱོང་གཉིས་དེ་འདྲའི་དུས་གཅིག་ལ་བྱུང་བ་ཡིན་ན་ཨ་ནི་དེའི་ཨ་ནི་ཡང་མཁྱེན་རྟོགས་ཡོད་པ་ཅིག་ཡར་ཞུས་ནས་ས་ཆ་ལོགས་ཀ་བྱས་ཡ་རེད། ཨ་ནི་དེའི་ཐོག་ལ་ད་ཞོར་རྒྱག་ཞུས་པ་ཡིན་ན་ད་ལྟ་ང་ཚོ་ལ་ཡོང་འབབ་ནང་ནས་ཟབ་སྦྱོང་མང་ཤོས་ཅིག་དེ་ཤེས་རིག་ལས་ཁུངས་ཐོག་ནས་གའི་ཟབ་ཁྲིད་ཧ་ཅང་ཚང་མ་འདྲ་བོ་ཅིག་ཕ་གའི་ཚོགས་པ་བྱས་ནས་ཨ་ནི་བེད་སྤྱོད་དེ་གའི་དེ་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ས་གནས་མང་པོ་ཅིག་གི་ནང་ལོགས་ལ་ཡ། དེ་སྔོན་སླེབས་པའི་ཨ་སི་བཟོ་མཁན་རེད། ཕྱིས་སུ་ཡིག་ཆ་ཡོད་ནས་ཨ་སི་བཟོ་མཁན་མང་པོ་ཅིག་ལ་ཡ། དཀའ་ངལ་རབ་དང་རིམ་པ་ཅིག་འཕྲད་བསྡད་ཀྱི་འདུག་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་ཐོག་ནས་དགོངས་པ་ཆེ་བཞེས་གནང་གི་ཡོད་རེད་དེ། ས་གནས་ས་ཐོག་ལས་བྱེད་རེ་ཟུང་ཅིག་གི་ཐོག་ནས་དཀའ་ངལ་སྤྲད་བསྡད་ཡ་དང་། ལྷག་པར་དུ་གདན་ས་ཁག་ལ་ཡིན་པ་ནས་སློབ་གཉེར་བ་རེ་ཟུང་ཅིག་ལ་ཡ། ཨོ་དེ་འདྲའི་གི་ཡིག་ཆ་གི་དཀའ་ངལ་འཕྲད་པའི་བརྒྱུད་རིམ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོའི་སྐོར་ལ་ཡ་དགོངས་པ་བཞེས་རོགས་གནང་། ཤུགས་སྣོན་རྒྱག་རོགས་གནང་ཟེར་ནས་ཞུ་ཡ་དེ་སྡེ་ཚན་གཅིག་དེ་ཡིན། དེ་ནས་བཀའ་གནང་བ་ནང་བཞིན་རེད། གཙོ་བོ་རྒྱ་གར་གཞུང་གི་སྲིད་བྱུས་དང་ཨ་ནི་དགོངས་གཞི་བཟང་པོ་ལ་བརྟེན་ནས་ཨ་ནི་ང་ཚོ་ད་ཅིག་སྒེར་སྒེར་ལ་དཀའ་ངལ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཆུང་ཙག་རེད། ད་ཡིན་ན་སྤྱི་ཡོངས་ཀྱི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བཀའ་དྲིན་ཆེན་པོ་བྱས་ནས་ང་ཚོ་ད་ལྟ་སྐྱོང་དང་སྐྱོང་བཞིན་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ནའི་དཀའ་ངལ་མེད་པ་རེད་མི་འདུག་དེ་ཚུར་འབྱོར་ཚར་ནས་དཀའ་ངལ་མེད་པ་དེ་འདྲ་རེད་མི་འདུག་འདི་ཚོ་ཐོག་ལ་དུས་ནས་དུས་སུ་འབྲེལ་ཡོད་ཚང་མས་ཀྱི་ཐོག་ནས་ཨ་ནི་དོ་སྣང་དང་གང་ནུས་ཨ་ནི་ཅིག་དཀའ་ངལ་སངས་ཐུབ་ཡ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་ཅེས་ནས་སྙན་སེང་ཞུ་ཡ་དེ་ཡིན། ད་ལྟ་བལ་ཡུལ་སྣེ་ལེན་ཁང་ལ་ལས་བྱེད་ག་ཚོད་ཡོད་རེད། ཨ་ནི་ལས་བྱེད་དེ་ཚོ་གཞུང་བསྐོས་རེད་པས། ཆོད་གན་རེད་པས། ཨ་ནི་ཨོ་ད་སོ་གསལ་བཤད་ཅིག་གནང་རོགས་གནང་། ཡ་ག་ཡོད་ཀྱོག་གི་ལས་བྱེད་དེ་ཚོ་མང་ཆེ་དེ་དམིགས་བསལ་གྱི་ང་རང་ཚོ་ཕོགས་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཨ་ནི་ཕྱི་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ནས་ཨ་ནི་གནས་བསྡད་ཡོད་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་ཞིབ་ཚགས་པོ་བྱས་ནས་ཞུ་མི་དགོས་བྱུང་བ་ཡིན་ན། ཡག་ག་འདུག་བསམ་བསམ་འདྲ་ཅིག་རིམ་པ་བྱས་ནས་བལ་ཡུལ་སྣེ་ལེན་ཁང་སྒང་ལ་ཡིན་ན་ག་ཚད་ནས་དྲི་བ་ཉུང་བ་བྱུང་ན། ཨ་ནི་འདི་ཚོ་ག་རེ་ཡིན་མེད་དང་དེ་གའི་ཆ་ཚང་དེ་ངས་ཟུར་དུ་ཨ་ནི་ཡང་འབྲེལ་ཡོད་བཀུར་འོས་སྤྱི་འཐུས་ལ་སྙན་སེང་ཞུ་ཆོག་ཅེས་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟའི་སྐབས་དེ་ལ་ད་ལྟ་ཕོགས་དང་ཁེ་ཕན་གཞན་ནང་ལ་ད་ལན་ཏོག་ཙམ་སྤར་ཆ་ཏོག་ཙམ་ཆེན་པོ་ཅིག་ཡོད་རེད། སྤར་ཆ་ཡོང་དགོས་ཡ་དེ་སྔོན་མ་དངུལ་ཡོང་ཁུངས་ཡོད་བསྡད་པ་དེ་འགག་བཞག་པ་གི་གནས་སྟངས་མ་རེད། ང་ཚོ་ད་ལྟ་བལ་ཡུལ་སྣེ་ལེན་ཁང་འདི་ནང་ལ་ཡིན་ནའི་རིམ་པ་བྱས་ནས་གཞུང་ཞབས་ལས་བྱེད་རང་ཅིག་ཡ་གིར་བཏང་ཐུབ་ན་ཟེར་ནས་རེ་བ་ཅིག་བྱེད་བསྡད་ཀྱི་ཡོད། དེ་ཡིན་ཙང་ཨ་ནི་ལས་དྲུང་ཅིག་གི་ས་མིག་ཅིག་གི་སྒང་གི་ཕོགས་དེ་ང་ཚོ་ད་ལན་འདི་ནང་ལ་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་སྤར་ཆ་སླེབས་ཡོད་རེད་ཟེར་ནས་ཞུ་ཡ་ཡིན། 1980་ནས་ད་ལྟ་བར་དུ་གསར་འབྱོར་སླེབས་པ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཆ་ཚང་ཚོས་བོད་ལ་ཚོས་ཕེབས་མཁན་རྐྱང་པ་ཡིན་དུས། སོ་སོའི་ཕ་མ་སྤུན་ཉེ། དགའ་ཉེ་སྤུན་གྲོགས་ཆ་ཚང་དེ་བོད་ལ་བཞག་བཞག་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་འདི་པ་ལ་ཡ་དངུལ་མང་ཆེ་བ་དེ་ཅིག་བླ་ཆེན་རྣམ་པ་ཚོ་ལ་ཕུལ་ཡ་ཡིན་པ་ཡིན་ན་རེད། ཨ་ནི་ཕ་མ་སྤུན་ཉེ་ཚོ་གིས་སོ་སོ་ལ་ཡ་ཅིག་ད་ཇ་འཐུང་ས་བསྐུར་ཡ་ཡིན་པ་ཡིན་ན་རེད། ཆ་ཚང་དེ་བོད་ལ་ཚོས་སླེབས་ཀྱི་ཡོད་རེད། དེ་འདྲའི་སླེབས་པའི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་བར་སྐབས་ཅིག་ནས་དཀའ་ངལ་དེ་ག་རེ་འཕྲད་ཀྱི་འདུག་ལབ་ན། ཨ་ནི་དེ་རྒྱ་མིའི་གི་བརྒྱུད་ནས་སླེབས་ཀྱི་འདུག་ཟེར་ཡག་གི་གནས་སྟངས་ལས་བྱེད་རེ་ཟུང་གི་ཐོག་ནས་ལྷོ་ཕྱོགས་འདྲ་པོ་ཡིན་པ་ཡིན་ན་ཡང་། དགོན་སྡེ་ཁག་ལ་བོད་ལ་ཡོང་མཁན་གྱི་གྲྭ་པ་ཚོ་ལ་ཡིན་པ་ཡིན་ན་ཡང་། བན་ནང་ལོགས་པེ་ཤག་དེ་བེད་སྤྱོད་གཏོང་མ་བཅུག་ཡག་གི་ད་ལྟ་ང་ཚོ་ཐ་སྙད་བཀག་སྐྱིལ་ཡིན་ན་ཅིག་ལབ་ཀྱི་འདུག་དེ་འདྲའི་བྱེད་ཡག་གི་མང་པོ་ཞེ་པོ་ཅིག་བྱུང་གི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། དེ་ཚོའི་མཐོ་རིམ་མི་སྣ་ཚོ་ལ་ཡ་གང་ཐུབ་ཐུབ་ཞུ་རོགས་གནང་། ཞུ་ཡ་གཙོ་བོ་འདྲ་བོ་དེ་ད་ག་རང་རེད། བོད་ནས་ཚུར་ཕེབས་མཁན་མང་ཆེ་གི་ནང་མི་སྤུན་མཆེད་ཚང་མ་ཕ་གིར་ཡོད་རེད་ལ། དེ་ནང་བཞིན་བོད་ནང་ལ་ཡོད་མཁན་མང་པོ་ཅིག་གིས་སོ་སོའི་གི་བླ་མ་བསྟེན་ས་དེ་ནང་མི་གི་འབྲེལ་བ་དེ་དེ་ཚུར་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཁྲིམས་མཐུན་གྱི་ཐོག་ནས་ལམ་ཁ་རག་མ་རག་རྐྱེན་པས་ཀྱི། མཚམས་མཚམས་ལ་ཡུལ་ཁྲིམས་དང་མཐུན་མེད་ཀྱི་ཆགས་མ་སྲིད་པ་མི་འདུག་སྟེ། ཡིན་ན་ཡང་དེ་གས་དེ་ལ་ཅིག་ད་དོགས་པ་བྱེད་དགོས་ཡག་གི་གནས་སྟངས་དེ་འདྲ་མེད་པ། དེ་ནི་ད་ལྟ་དེ་གས་དེ་མཇུག་སྣོན་བྱས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་གོ་སྐབས་དེ་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོའི་མི་ཚོ་ལ་དཀའ་ངལ་རེད། ཁག་མི་འདུག་ཁག་མེད་རྒྱུ་དེ་ང་ཚོ་ཞུ་གི་ཡོད། ཡིན་ན་ཡང་། མཚམས་མཚམས་ལ་ང་ཚོས་ཀྱི་ཐབས་ཤེས་བྱས་ནས་ལས་ཀ་བྱེད་པའི་སྐབས་དེ་ལ་གཟབ་གཟབ་ཞེ་པོ་ཅིག་གནང་དགོས་ཡ་ཅིག་རེད་ཤག་ད་ང་ཚོ་ཉམས་མྱོང་བསགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོའི་བརྒྱུད་ལམ་འདི། བརྒྱུད་ལམ་བྱེད་ས་དང་འབྲེལ་བ་གཏུག་ས་དེ་ག་འདྲ་ཅིག་ཆགས་ཀྱི་འདུག་མི་འདུག་ད་ལན་དེའི་ནང་ལ་དཀའ་ངལ་ཡོང་ཡ་ཆེ་ཡ་གཅིག་དེ། ང་ཚོ་ལ་ཐད་ཀར་དོགས་པ་བྱས་པ་ཙམ་མ་རེད། དེ་ཧ་ལམ་ཧ་ལམ་ང་ཚོ་སེལ་ཐུབ་འདུག་ཡིན་ན་ཡང་དེ་ཁོ་ཕུ་ཐུག་ས་འདྲ་བོ་དེ་ཡང་རྒྱ་གར་གཞུང་གི་དམ་དྲག་དང་དོགས་པ་བྱེད་ས་གི་ཁུངས་ཅིག་ཆགས་བསྡད་ཀྱི་ཡོད་སྟངས་ལ། འདི་གི་རང་བཞིན་གྱི་མཉམ་དུ་འཁེལ་བ་དེ་འདྲ་ཅིག་ཆགས་ཀྱི་འདུག་མ་གཏོགས། ཡིན་ན་ཡང་ང་ཚོའི་ཐོག་ནས་ང་རང་ཚོ་གི་དཀའ་ངལ་དེ་གང་ཡིན་པ་དེ་ང་ཚོ་ཕར་གསལ་བོ་བྱས་ནས་ཞུ་སྡོད་ཀྱི་ཡོད། དེ་ནང་བཞིན་ཁོང་རྣམ་པ་གཉིས་ལ་གི་མུ་མཐུད་ནས་ང་ཚོ་འབྲེལ་བ་ཞུ་གི་ཡིན་ལ། ལྷག་པར་དུ་མཇུག་སྣོན་བྱེད་ཡ་དང་དཀའ་ངལ་དེ་སངས་ཐུབ་ཡ་གི་ང་ཚོ་ཡིན་ནའི་དེ་རེ་བ་ཆེན་པོ་ཅིག་དང་། མུ་མཐུད་ནས་མཇུག་སྣོན་ཞུ་གི་ཡིན་ཟེར་ནས་ཞུ་ཡ་རྡོག་རྡོག་ད་ག་རང་ཡིན། བལ་ཡུལ་སྣེ་ལེན་ཁང་གི་ད་ས་ཆ་རྒྱ་ཆེན་པོ་ཡོད་རེད། དེ་དུས་སྒང་ལ་ཨ་ནི་དེ་བེད་སྤྱོད་གཏོང་ཕྱོགས་གི་དབང་ཚད་ལ་མ་སོང་ན་དེ་ག་འདྲས་རེད། ད་ས་ཆ་དེ་ཚོ་སྒང་ལ་རྙོག་དྲ་གང་ཡང་མེད། ས་ཆ་གཙང་མ་གཙང་རྐྱང་ཡིན་ཟེར་ནས་དེ་འདྲས་ཅིག་ཞུ་ན་བསམ་གི་འདུག་འདི་གི་ཚ་ཞིབ་ཚགས་པོ་ཞུ་མ་དགོས་བྱས་ནས། གང་ཅི་ང་ཚོ་ས་ཆ་སྒང་ལ་རྙོག་དྲ་མེད། དཀའ་ངལ་མེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ས་ཆ་བེད་སྤྱོད་བཏང་ཕྱོགས་སྐོར་ལ་རེད། བལ་ཡུལ་སྣེ་ལེན་ཁང་གི་གནས་བབ་དེ་ཡང་རྒྱ་གར་ནང་ལ་ང་རང་ཚོ་ཡོད་བཞག་པའི་གི་སྣེ་ལེན་ཁང་གི་ལས་དོན་བྱེད་ཕྱོགས་དང་ཏོག་ཙམ་མ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ ཕྱོགས་མང་པོ་ཅིག་ལ་བཀའ་བསྡུར་ཞུས་ནས་ཨ་ནི་གནང་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་དེ་ཚོ་ད་ལྟ་དེ་འདྲས་ལམ་སང་ཅིག་བྱེད་དགོས་བསམ་པ་ཅིག་གི་འཆར་གཞི་གང་ཡང་མེད། ཡིན་ན་ཡང་རྒྱུན་རིང་པོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ཕུགས་རྒྱང་རིང་པོ་ལ་ག་འདྲས་དགོས་ས་རེད་མ་རེད་ང་ཚོ་ཙམ་ད་ཁ་ཚ་ང་ཚོ་བཀའ་བསྡུར་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། བལ་ཡུལ་སྣེ་ལེན་ཡན་ལག་གི་ས་ཆ་ཞིབ་འཇུག་འགྲོ་གྲོན་འདི་ན་ནིང་འདུག་2024་25་ནང་འཁྱེར་ཡོད་རེད། དེ་དུས་ངས་དྲི་བ་ཞིག་དྲིས་ཡིན། དེ་དུས་ཁོ་ས་ཆ་འདི་ག་ཚོད་ཡོད་མེད་ཅེས་ཞིབ་འཇུག་བྱེད་ཡ་ཆེད་འགྲོ་གྲོན་འདི་ཡིན་གསུངས་སོང་། ད་འདི་ད་དངུལ་འབོར་འདི་ད་ལྟ་རང་རང་འཇགས་2024་25་ནང་འཁྱེར་སླེབས་ཤག་ཨ་ནི་ལས་གཞི་འདི་ལག་བསྟར་བྱེད་ཐུབ་ཡོད་མ་རེད་པས། དེའི་དངུལ་འདི་ཨ་ནི་ཁོང་ཚོ་ད་ལྟ་བལ་ཡུལ་ནང་ལ་ཡིན་པ་ཡིན་ན་ཧེལ་སར་ཝེ་ནས་ཞིག་ལབ་ཀྱི་འདུག་ཧེལ་སར་ཝེ་ལབ་ཡ་དེ་ང་ཚོ་དེ་ལ་རྒྱ་གར་ནང་ལ་ཡིན་ན་མིའུ་ཊེ་ཤན་ལབ་ཡ་དེ་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ཧེལ་སར་ཝེ་ཡིན་ན་ཧེལ་སར་ཝེ་ལབ་ཡ་ཞིག་ལབ་ཀྱི་འདུག་ཧེལ་སར་ཝེ་བྱེད་སྟངས་ལ་དེ་ས་ཆ་དེ་ནམ་རྒྱུན་གྱི་ལོ་ལྟར་རེ་བཞིན་ཁྲལ་སྤྲད་རྒྱུ་དང་མ་འདྲ་བ། ཨ་ནི་ཅིག་ལོ་མཚམས་གཅིག་ནང་ནས་ཡང་མི་འགྱུར་དེ་ག་དེ་དང་ཚང་མ་དེ་འདྲའི་བཏང་ཡག་གི་ལུགས་སྲོལ་ཞིག་ཡོད་རེད་ཟེར་བྱས་ནས། ཨ་ནི་ང་ཚོ་འདི་བྱེད་ཡག་གི་དུས་ལ་འཁེལ་བཞག་ཨ་ནི་ས་ཁྲལ་ལས་ཁུངས་ཀྱི་ཐོག་ནས་འདི་བྱེད་དགོས་ཀྱི་རེད་ལབ་ནས་གསུངས་ཡོད་ཙང་། ཨ་ནི་ང་ཚོ་སྔོན་རྩིས་ནང་ལ་འདི་འཁྱེར་བ་རེད་ཟེར་བྱས་ནས་ཞུ་ཡག་ཡིན། ཨ་ནི་འདིའི་ཐོག་ལ་ལས་ཀ་རྩ་བ་རང་ནས་མ་བྱུང་བ་རེད་པས་ཟེར་བྱས་ན། དཔལ་ལྡན་ཚོགས་གཙོ་མཆོག་རེད་མི་འདུག་ངོ་སྲུང་འདི་ཕལ་ཆེར་ད་དེ་རིང་བར་དུ་བརྩིས་པ་ཡིན་ན་ཧ་ལམ་སྒོར་མོ་འབུམ་གཅིག་ཅིག་ད་ལྟའི་གི་སྔོན་རྩིས་ནང་ལ་འབུམ་གཅིག་ཅིག་འགྲོ་བཞག་གང་ཡིན་ཟེར་ན་ཧེལ་སར་ཝེ་འདི་མ་བྱས་སྔོན་ལ་ཡང་ས་ཆ་གི་རི་མོ་བཟོ་ཡ་དང་ཨ་ནི་དེ་འདྲའི་ཁ་ས་ཨོན་ལའིན་དེ་སྙན་ཞུ་ཡར་ཕུལ་ཡ་དང་དེ་འདྲས་ཀྱི་རིམ་པ་དེ་འགྲོ་ཐུབ་ཤག་ཡིན་ན་ཡང་ཁྲལ་ཁོ་རང་སྤྲད་ཡག་གི་དངུལ་དེ་ད་ལོའི་གི་སྔོན་རྩིས་ནང་ལ་སྤྲད་ཐུབ་མི་འདུག་དེ་ཡིན་ཙང་ཨ་ནི་སྔོན་རྩིས་གསར་པ་ནང་ལ་འཆར་འབུལ་བྱས་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ལ་དེ་ཅིག་ཞུས་ན་འགྲིག་གི་མེད་འགྲོ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་ད་ལྡི་ལི་ལ་ཡོད་པའི་གི་སྣེ་ལེན་ཁང་གི་ཁང་ཁུངས་དེ་གའི་དེ་ཡིན་པ་ཡིན་ནའི། གཅིག་དེ་ས་ཆ་ཡོད་རྒྱུ་དེ་བེད་སྤྱོད་བཟང་དུ་བཏང་ཡ་དང་། གཉིས་བཏང་ཡ་ནས་རང་ཁ་རང་གསོ་གི་ཡོང་ཐུབ་ཡ་གི་གནས་བབ་ལ་ཁུངས་སོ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 ་རང་ཁ་རང་གསོ་ཅིག་ཡོང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ཆེ་ཆུང་མེད་པ་ཅིག་དེ་ཡིན་ཙང་མ་གིར་ད་ལྟ་ལྡི་ལི་ལ་ཡོད་པའི་གི་ཁང་ཁུངས་དེ་གའི་དེ་ཡིན་ནའི་གི་ནང་ལོགས་ལ་ཡར་རྒྱས་བཏང་། ཨ་ནི་ཊི་ཝི་སྦྱར་དགོས་ས་ལ་ཊི་ཝི་སྦྱར་བྱས་ནས། ཨ་ནི་ལས་བྱེད་ཚོ་གཞུང་འབྲེལ་གྱི་མར་ཕེབས་པའི་སྐབས་ལ་ཨ་ནི་ཡང་ག་རེ་ཟ། ལྡི་ལི་གསར་པ་ཕྱོགས་ལ་བཞུགས་མ་དགོས་བྱས་ནས་ལྡི་ལི་རྙིང་པ་ཕྱོགས་ལ་བཞུགས་དགོས་ངེས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཕ་གིར་བཞུགས་ས་ཁང་ཁུངས་འདི་ག་དེ་དཔེ་ཡག་པོ་ཡོད། དེ་ནང་བཞིན་གྱི་ཡང་ལས་བྱེད་ཡིན་པ་ཅིག་སོ་སོ་སྒེར་གྱི་དོན་དག་ལ་ལྡི་ལི་འདི་ནས་ཕར་ཕེབས་དགོས་བྱུང་བ་ཡིན་ནའི། ཨ་ནི་དངུལ་ཕྲན་བུ་ཅིག་ཕུལ་བ་ཡིན་ན་ང་ཚོ་གཏན་འབེབས་ཡོད་རེད། ངས་ད་ལྟ་ལམ་སང་དེར་དྲན་གྱི་མི་འདུག་བྱས་བྱས་ནི། ཨ་ནི་དེ་ནམ་རྒྱུན་གྱི་ཧོ་ཊེལ་ལས་ཉུང་བ་རེད། བྱས་བྱས་ཨ་ནི་ཡང་སོ་སོ་ནང་མི་མཉམ་དུ་ཁྲིད་བྱས་ནི་ཡོད་པ་ཡིན་ནའི་བཞུགས་ཆོག་ཡ་ཡོད་པ། ད་ལྟ་རྒྱ་གར་ནང་ལ་ཡིན་ན་མངའ་སྡེ་སོ་སོ་གི་ནང་ལ་མགྲོན་ཁང་དེ་འདྲ་འདུག་འདི་ཚོ་ལ་དཔེ་འདྲ་ཅིག་བལྟས་བྱས་ནི་ཨ་ནི་ང་ཚོ་འདི་འདྲ་ཞིག་བྱས་ཡོད་རེད། དེ་ཡིན་ཙང་ལས་བྱེད་རྣམ་པ་ཚོ་ཞུ་ཡག་གི་ད་ལྟ་སྐབས་16་ཐོག་ནས་ང་ཚོ་ཐག་གཅོད་དེ་འདྲ་ཅིག་དང་། ཨ་ནི་དེ་མཉམ་དུ་ལ་ཨ་ནི་དམག་སྒར་གྱི་མདའ་དཔོན་དང་རུ་དཔོན་གཉིས་ལ་ང་ཚོ་དམིགས་བསལ་བྱས་ནས་ཡང་ཞུས་པ་ཡིན་ན། དངུལ་ཉུང་ཉུང་ཅིག་ལས་བྱེད་སྤྱི་ཡོངས་ལ་ནང་བཞིན་བྱས་བྱས་ནི་ཨ་ནི་གནང་ཆོག་གི་ཡོད་རེད་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་བཞི་པ། ལྡི་ལི་སྣེ་ལེན་ཁང་གི་ཁང་པ་ཉམས་གསོ་ཟེར་ཞིག་འདུག་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་དུས་ཙམ་པ། མ་གིའི་བཞུགས་ས་དེ་ཚོ་ཡག་པོ་ཡོད་པ། ཊི་ཝི་ཡོད་པ་དེ་འདྲ་མང་པོ་གསུངས་སོང་། ཡང་དེའི་ནང་ལ་ཡང་ཉམས་གསོ་ཞིག་འདུག་དེ་གཉིས་གནས་སྟངས་དངོས་གནས་གང་ཡིན་མིན་ཅིག་གསལ་བཤད་ཞིག་ཡོད་པ་ཞུ། ལྡི་ལི་སྣེ་ལེན་ཁང་ལ་ཁང་ཁུངས་ཁང་ཁུངས་ཟེར་ནས་ད་ཁང་པ་བིལ་ཌིང་གཉིས་ཡོད་རེད་བྱས་ནས་ཞུ་ཡ་ཡིན། གཅིག་དེ་སྣེ་ལེན་ཁང་རང་བྱས་ནས་ཉི་མ་ད་ལྟ་མི་ཚུར་ཡོང་ནས་བསྡད་ས་དང་དེ་འདྲ་བྱེད་ཡ་གཅིག་དང་། ཨ་ནི་ཕར་ཕྱོགས་དེ་ནང་ལ་ཡང་དེའི་གི་རྩ་རང་ལ་ཡང་ཁང་པ་གཅིག་ཡོད། དེའི་ནང་ལ་ད་ལྟ་བར་སྐབས་ཅིག་བར་དུ་ལ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལྡི་ལིར་ཡོད་པའི་གི་ལས་བྱེད་ལ་ཡི་བསྡད་ས་བྱས། འདི་ནང་བཞིན་ང་ཚོ་གི་ད་ལྟ་ལས་ཤག་བྱས་བྱས་ནས་འདི་ཉེ་འགྲམ་ལ་ཡོད། འདི་ཡིན་ཙང་འདི་གས་དེ་ལ་ཡིན་ནའི་ད་ལྟ་ད་འཕྲོད་བསྟེན་ལས་ཁུངས་དང་བཀའ་མོལ་ཞུས་ནས་འཕྲོད་བསྟེན་ལས་ཁུངས་ལ་ཕུལ་བཞག་ཡོད་རེད། ཡིན་ན་ཡང་འདང་ངེས་སུ་མི་འདུག་འདི་ཡིན་ཙང་ཁང་པ་དེ་གས་དེ་ཚུར་ཞུས་པ་རེད། ཨ་ནི་ཡང་འཕྲོད་བསྟེན་ལས་ཁུངས་ལ་ཡིན་ནའི་རེད། ལས་ཁུངས་སུ་ལ་དགོས་ངེས་བྱུང་བ་ཡིན་ན་ཨ་ནི་ང་ཚོ་ཕར་ཕུལ་ཆོག་གི་འདུག་དེ་ད་ལྟ་སྐབས་དེ་ཚོ་ཡི་ཚུལ་ཅིག་འཕྲོད་བསྟེན་ལས་ཁུངས་ཀྱིས་གནང་སོང་ལ། ཨ་ནི་འདི་སྐད་ཚང་མ་ལ་ཡང་ཆེ་ཆུང་མེད་པ་གི་ཨ་ནི་གཙང་མ་དང་བཟོ་བཅོས་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཕལ་ཆེར་འདི་ཡོད་ས་ཡོད་བསམ་གྱི་འདུག་དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་ཏེ་ས་ཡ་1,536,601་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན།